ཕྱི་ལོ་2024ཟླ་བ་8པའི་ཚེས་13ཉིན་བཞུགས་སྒར་དུ་རྟེན་གཞི་བྱས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དབུ་བརྙེས་ནས་ལོ་ངོ་26འཁོར་བའི་དུས་སྟོན་དང་བསྟུན། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སྐབས་ལྔ་པའི་ལོ་རྒྱུས་དང་། སྐབས་བཞི་པའི་རྩོམ་རིག་གཙུག་ལག་རབ་འབྱམས་པའི་བསླབ་པ་མཐར་སོན་གྱི་མཛད་སྒོ་ཞིག་ཚོགས་ཡོད་པ་དང་། སྐབས་དེར་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་སྐུ་མགྲོན་གཙོ་བོར་ཆེད་ཕེབས་ཀྱིས། སློབ་གཉེར་བ་ཡོངས་ནས་རྩོམ་རིག་སོགས་ཀྱི་བརྒྱུད་རྒྱ་མི་རིགས་དང་བོད་མི་རིགས་གཉིས་ཐ་དད་ཡིན་པ་གསལ་པོ་སྒྲུབ་ཐུབ་པ་བཟོ་དགོས་གལ་ཆེ་བ་ཡིན་ཞིང་། བོད་ནང་གནས་བཞུགས་བོད་མི་རྣམས་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གཉེར་བྱ་རྒྱུ་རང་དབང་མེད་པ། དེ་བཞིན་བཙན་བྱོལ་གནས་སྡོད་སློབ་མ་རྣམས་ནས་དེ་ལྟར་དྲན་པའི་སྒོ་ནས་སློབ་སྦྱོང་ལ་ཧུར་ཐག་གིས་རིགས་གཅིག་རྐང་འཛིན་ཞིག་ཆགས་ཐུབ་རྒྱུའི་ཀུན་སློང་དགོས་པ་གསུངས་སོང་། ཁོ་སློབ་གཉེར་ཁང་དེ་ཡག་པོ་ཡིན་དང་སྡུག་པོ་ཡིན་ཟེར་དེ་མི་གི་ངོས་འཛིན་ཐོབ་མ་ཐོབ་དང་གྲུབ་འབྲས་ཐོབ་མ་ཐོབ་དེ་ཚོར་ལྟ་དགོས་རེད་མ་གཏོགས། སོ་སོ་ཡག་པོ་ཡིན་ཟེར་ལབ་ཕན་གྱི་མ་རེད་པ། ད་ས་རཱ་སློབ་གཉེར་ཁང་ཡིན་ན་མི་གི་ངོས་འཛིན་ཐོབ་ནས་འདི་ཕྱི་རྒྱལ་སློབ་སྦྱོང་བྱ་གི་རེད། སློབ་ཕྲུག་ཚོ་ཡིན་ན་རེད། དེ་མིན་པ་ཚོ་ཡིན་ན་རེད། ཁོ་དགའ་བཞིན་སྤྲོ་བཞིན་དུ་དེ་འཚང་ཁ་རྒྱབ་ནས་འཇུག་ག་ཡོང་གི་འདུག་བ། དེ་ངོས་འཛིན་ཐོབ་པའི་རྟགས་རེད། བྱས་ཙང་ད་དེ་འདྲས་ཀྱི་ད་ལྟ་གི་གནས་སྟངས་ཡག་པོ་ཅིག་ཆགས་བསྡད་པ་འདི་བར་ད་ཅིག་ཉམས་མ་བཅུག་ཡས་དང་མུ་མཐུད་ནས་འགྲོ་ཐུབ་ཡས་ཞེས་ཀྱི་ད་ལྟ་དེ་འབྲེལ་ཡོད་འགན་འཛིན་དང་སློབ་སྤྱི་དང་རྒན་ལགས་ཚང་མ་གིས་འགན་ཆེན་པོ་ལེན་གྱི་ཡོད་རེད་དེ། དེ་མུ་མཐུད་ནས་ལེན་དགོས་རེད་བསམ་གྱི་འདུག་ལྷག་པར་དུ་ང་ཚོས་བོད་པའི་གི་རིག་གཞུང་རྒྱུན་འཛིན་བྱེད་དེ་དུས་བྱེད་དགོས་ཡས་དེ། འཛམ་བུ་གླིང་སྤྱི་ལ་ཕན་བདེ་མཁན་གྱི་རིག་གཞུང་ཅིག་ཡོད་རེད། ང་ཚོ་ལ་རྩ་ཆེན་པོ་ཅིག་དེ་འཛམ་བུ་གླིང་ས་ཆ་ག་པར་ཕྱིན་པ་ཡིན་ན་ཡང་བོད་པའི་རིག་གཞུང་དེ་ངོམ་ཆོག་ཡས་ཅིག་དང་སུ་ལ་ཡིན་ན་ཡང་ཞེད་སྣང་བྱེད་མི་དགོས་པའི་རིག་གཞུང་ཅིག་ཡོད་རེད། དེ་ང་ཚོ་ཧ་གོ་དགོས་རེད། ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་མ་བཅོས་ཟེར་དེ་འདྲས་མ་ཡིན་པ་བྱས་ནས་ཤེས་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཐེངས་འདིར་སྐབས་ལྔ་པའི་ལོ་རྒྱུས་གཙུག་ལག་རབ་འབྱམས་པའི་སློབ་མ་གྲངས་བདུན་དང་རྩོམ་རིག་གཙུག་ལག་རབ་འབྱམས་པའི་སློབ་མ་གྲངས་ལྔ་བསླབ་པ་མཐར་སོན་བྱུང་བ་བཅས། ཁྱོན་འདིའི་ལོར་གཙུག་ལག་རབ་འབྱམས་པའི་སློབ་མ་གྲངས་12བསླབ་པ་མཐར་སོན་བྱུང་ཡོད་པ་རེད་འདུག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་མཐར་ཕྱིན་སློབ་མ་ཁག་ཅིག་ལ་ཁོང་རྣམ་པས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་སློབ་གཉེར་གནང་བའི་བརྒྱུད་རིམ་དང་བསླབ་པ་མཐར་སོན་པའི་འཚོ་བའི་སྐོར་བཀའ་འདྲི་ཞུས་པར། ལོ་རྒྱུས་གཙུག་ལག་རབ་འབྱམས་པའི་མཐར་ཕྱིན་སློབ་མ་བློ་བཟང་བཀྲ་ཤིས་ལགས་ཀྱིས་ཐེངས་འདིར་ཁོང་བསླབ་པ་མཐར་སོན་བྱུང་བར་དགའ་ཚོར་ཆེན་པོ་བྱུང་སོང་ཡང་། མ་འོངས་པའི་མདུན་ལམ་ཐད་སེམས་ནང་དངངས་འཚབ་ཅུང་ཟད་ཀྱང་ཡོད་པ་འགྲེལ་བརྗོད་གནང་གི་འདུག་དམིགས་བསལ་གྱི་ཚོར་བ་ལབ་ན་ནི་ད་སྤྱིར་བཏང་གི་ད་ལོ་2ལ་སློབ་སྦྱོང་བྱས་རེད། ནི་ད་དུས་ཐོན་འགྲོ་དུས་ད་དགའ་པོ་བྱེད་དགོས་ཡ་རེད་ཞིག་རེད་ཡ། ནི་ད་ང་རང་གི་ཚོར་བ་དེ་ག་འདྲ་རེད་ཆགས་ཀྱི་འདུག་ལབ་ན། ནི་དགའ་བོ་ཡིན་པ་གང་ཞིག་ན་ཡང་དངངས་སྐྲག་འདྲ་བོ་དང་ནི་ཅིག་ད་རེ་འདོད་རེ་བྱས་ཡོད་རེད། འོ་དེ་འདྲ་ཞིག་རེད། ཡང་རྩོམ་རིག་གཙུག་ལག་རབ་འབྱམས་པའི་མཐར་ཕྱིན་སློབ་མ་འབྲུག་ནས་ཡིན་པ་དཀོན་མཆོག་བསོད་ནམས་ལགས་ཀྱིས། བོད་ཡིག་དེ་བཞིན་འབྲུག་གི་རིག་གཞུང་དང་ཧ་ཅང་འབྲེལ་བ་ཞིག་ཆགས་ཀྱི་ཡོད་ཙང་། ཁོང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཡིག་སློབ་གཉེར་ཆེད་ཕེབས་ཡོད་པ་འགྲེལ་བརྗོད་གནང་གི་འདུག་ས་རཱ་མཐོ་སློབ་དང་ཨ་ནི་དགོན་པ་གི་སློབ་སྦྱོང་བྱེད་སྟངས་དེ་དེ་འདྲ་བོ་འདྲ་བོ་དང་ཁྱད་པར་ཞེ་དྲག་མེད་རྒྱུ་རེད་ཅིག་ཡིན་ན་ཡང་ད་ང་ཚོ་འབྲུག་པ་ཅིག་མི་ཆ་ནས་བོད་ཀྱི་ཨ་ནི་རིག་གཞུང་དང་ནང་ཆོས་དང་དེ་འདྲ་འདྲ་བོ་སྦྱང་དུས་ཙམ་པ་ལ་ཨ་ནི་བོད་ཡིག་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་། ད་ད་ལྟ་བོད་པ་རང་གི་ཁོར་ཡུག་ལ་ཡོང་ནས་སྦྱང་ཡ་དང་ཨ་ནི་འབྲུག་རང་ལ་སྡོད་ནས་སྦྱང་ཡ་དེ་ཏོག་ཙམ་ཁྱད་པར་འདྲ་བོ་ཅིག་ལོ་རྒྱུས་གཙུག་ལག་རབ་འབྱམས་པའི་མཐར་ཕྱིན་སློབ་མ་རྡོ་རྗེ་སྒྲོལ་མ་ལགས་ཀྱིས་ཐེངས་འདིར་ཁོ་མོ་བསླབ་པ་མཐར་སོན་པར་དགའ་ཚོར་ཆེན་པོ་བྱུང་ཡོད་པ་དང་། མ་འོངས་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་རྒྱུའི་འདུན་པ་ཡོད་པ་གསུངས་བྱུང་། སྤྱིར་བཏང་ནས་ས་རཱ་རུ་ཆ་མཚོན་པ་ཡིན་ན། ཁོར་ཡུག་ཆུང་ཆུང་རེད། དེ་ལས་བོད་ཡིག་གི་ད་ཁ་ལོ་སློབ་སྦྱོང་བྱེད་ཀྱི་ལྟེ་གནས་འདྲ་བོ་ཅིག་ད་ང་ཚོ་བཙན་བྱོལ་ནང་ལོགས་ལ་གྲགས་བསྡད་པ་རེད་ཤག་ཨ་ནི་དེ་ནང་ལོགས་ལ་ཤེས་ཚད་ཀྱི་སྤུས་ཚད་ཡིན་ནི་རེད། ཚང་མ་ཡག་པོ་ཡོད་རེད། འོན་ཏེ་འདི་རུ་ཅིག་ད་དེའི་རྗེས་ལ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ལས་ཀ་བྱེད་དགོས་བསམ་གྱི་ཡོད། འདི་བོད་པའི་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཡ་དེ་གལ་ཆེ་ཤོས་རེད་མཐོང་། རྩ་བའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནི་ཕྱི་ལོ་1998ཟླ་བ་8པའི་ཚེས་13ཉིན་དབུ་རྒྱན་དམ་པ་བློ་བཟང་རྒྱ་མཚོ་ལགས་ནས་བོད་ཀྱི་སྐད་དང་རིག་གཞུང་མི་ཉམས་རྒྱུན་འཛིན་ཆེད་སློབ་གཉེར་གྱི་ལྟེ་གནས་ཤིག་ཏུ་གསར་འཛུགས་གནང་ཞིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་མཛད་གནང་ཡོད་ཅིང་། ད་བར་མི་ལོ་26འཁོར་ཡོད་པ་དང་། ད་ལྟའི་ཆར་སློབ་གཉེར་གནང་བཞིན་པའི་སློབ་མ་གྲངས་233དང་དགེ་ལས་ཁྱོན་58ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།